བསམ་པའི་བསྟན་བཅོས་ཀྱི་ལེའུ་དངོས་རེད་ལ། འོ་ཡ། བསྟན་བཅོས་རྩོམ་པ་ལ་འཇུག་པའི་ཐབས་མཆོག་པར་བརྗོད་པ། མཆོད་བརྗོད་ཀྱི་རིམ་པ་དེ་ལ་གསུངས་སོ། བསམ་པའི་བསྟན་བཅོས་ཀྱི་ལེའུ་དངོས། གཉིས་པ་ལ་གཉིས། རྒྱུའི་ས་དང་འབྲས་བུའི་སའོ་ཟེར་ནོ། དང་པོ་ལ་གསུམ། ལུགས་འདིའི་ལམ་ཉམས་སུ་ལེན་ཚུལ་སྤྱིར་བསྟན་པ། ལུགས་འདི་གི་ད་ལམ་ཉམས་སུ་ལེན་ཚུལ་སྤྱིར་བསྟན་པ། བྱེ་བྲག་ཏུ་སོ་སྐྱེའི་སར་ཉམས་སུ་ལེན་ཚུལ་བཤད་པ་དང་བྱང་སེམས་འཕགས་པའི་སའི་རྣམ་གཞག་བསྟན་པའོ་ཟེར། དང་པོ་ནི། གལ་ཏེ་བསྟན་བཅོས་འདིར་བྱང་སེམས་ཀྱི་ཟབ་པ་དང་རྒྱ་ཆེ་བའི་ལམ་ཀླུ་སྒྲུབ་ཀྱི་རྗེས་སུ་འབྲངས་ཏེ་གཏན་ལ་འབེབས་ན་ཟེར། འོ་ཡ། ད་ཟབ་པ་ཡིན་གྱི་ན། ད་རྩ་བ་ཤེས་རབ་ཀྱི་རྗེས་སུ་འབྲངས་ནས་ཟབ་པའི་དོན་དུ་དེ་འབེབས་པོ་ནོ། རྒྱ་ཆེ་བའི་ལམ་ཡིན་གྱི་ན། ད་རིན་ཆེན་ཕྲེང་བ་ལ་སོགས་པ་གི་མན་ངག་གི་སྟེང་ན་བཀལ་དགོས་ནོ། འོ་ཡ། རྒྱ་ཆེ་བའི་ལམ་ཀླུ་སྒྲུབ་ཀྱི་རྗེས་སུ་འབྲངས་ཏེ་གཏན་ལ་འབེབས་ན། རེ་ཞིག་མགོན་པོ་ཀླུ་སྒྲུབ་ཀྱི་ལུགས་ཀྱི་སངས་རྒྱས་ཀྱི་སར་བགྲོད་པའི་ལམ་གྱི་རིམ་པ་ཅི་འདྲ་བ་ཞིག་བཞེད་ཅེ་ན་ཟེར། རེ་ཞིག་ཟེར་གོ་ནོ་འདི་རིམ་པ་སྟོན་པའི་ཚིག་ཡིན་ཟེར། ད་རིམ་པ་སྟོན་པ་ཟེར་ན་ད་མགོ་ནས་ཟེར་ནོ། ད་ཐོག་མར་ཟེར་ནོ། འོ་ད་བཤད་ཀྱི་ཟེར་ནོ་དེར། འོ་ཡ། ད་དང་པོར་མགོན་པོ་ཀླུ་སྒྲུབ་ཀྱི་ལུགས་ཀྱི་སངས་རྒྱས་ཀྱི་སར་བགྲོད་པའི་ལམ་གྱི་རིམ་པ་ཅི་འདྲ་བ་ཞིག་བཞེད་ཅེ་ན་ཟེར། མགོ་ནས་དེ་བཤད་ཀྱི་ཟེར་ནོ་དེར། བཞེད་ཅེ་ན། དེ་ལ་སངས་རྒྱས་གཉིས་པ་ཀླུ་སྒྲུབ་ཞབས་ལ་སོགས་པའི་ལུགས་ཐོས་བསམ་གྱིས་གཏན་ལ་འབེབས་པ་ནི་ཟེར། འོ་དེ་ཡིན་ན། རང་གིས་ཡང་དག་པའི་ལམ་ཉམས་སུ་ལེན་ཚུལ་ལ་ངེས་པ་ཆེན་པོ་རྙེད་ནས་ཟེར། འོ་ད་ཀླུ་སྒྲུབ་ལ་སོགས་པའི་ལུགས་ཐོས་བསམ་གྱིས་གཏན་ལ་འབེབས་པོ་ནོ་དེ་ཡིན་ན། ཆི་ཟིག་གི་ཆེད་དུ་ད་ཀླུ་སྒྲུབ་ལ་སོགས་པའི་ལུགས་ཐོས་བསམ་གྱིས་གཏན་ལ་འབེབས་དགོས་བཏང་ནི་རེད་ཟེར་ན། རང་གིས་ཡང་དག་པའི་ལམ། འོ་ཡ། ཉམས་སུ་ལེན་ཚུལ་ལ་ངེས་པ་ཆེན་པོ་རྙེད་ནས། ལམ་ལྟར་སྣང་རྣམས་ཀྱིས་བཀྲི་བར་མི་ནུས་པའི་ཆེད་དུ་ཡིན་ནོ་ཟེར། འོ་ཡ། ད་ཉམས་ལེན་ཚད་ལྡན་ཟིག་ཡོང་རྒྱུ་གི་ཆེད། འོ་ཡ། ཉམས་ལེན་ཚང་ལ་མ་ནོར་བ་ཟིག་ཡོང་རྒྱུ་གི་ཆེད་ཟེར་ནོ། ད་དོན་དག་དེ་རེད། འོ་ཡ། ཀླུ་སྒྲུབ་ལ་སོགས་པའི་ལུགས་ཐོས་བསམ་གྱིས་གཏན་ལ་འབེབས་གོ་ནོ་གི་དགོས་པ། འོ་དེ་ཡིན། དེ་ཡིན་དང་ན་ད་གང་དང་གང་ཡིན་ན་ར། འོ་ཡ། ཐོས་བསམ་བྱེད་གོ་ནོ་གི་དགོས་པ་ད་ཉམས་ལེན་ཚང་ལ་མ་ནོར་བ་ཟིག་ཡོང་རྒྱུ་གི་ཆེད་ཡིན། ད་དེར། དེའི་ཆེད་དུ་ད་ཐོས་བསམ། དེའི་ཕྱིར་ཤིང་རྟ་ཆེན་པོ་རྣམས་ཀྱི་ལུགས་ཀྱི་གཞུང་ལ་ཇི་ཙམ་སྦྱངས་ཀྱང་ཟེར་ནོ། རང་གི་ལམ་ཉམས་སུ་ལེན་པའི་ཚུལ་ལ་ངེས་པ་ཅི་ཡང་མི་རྙེད་པས་ཟེར་ནོ། འོ་ད་ཤིང་རྟ་ཆེན་པོ་རིགས་ཀྱི་ལུགས་ལ་ཆི་མོ་ཟིག་སྦྱངས་ཡིན་ནི་དེ་ཡིན་ནོ་རུང་རང་གི་ལམ་ཉམས་སུ་ལེན་པའི་ཚུལ་ལ་ངེས་པ་ཅི་ཡང་མི་རྙེད་པས། འོ་དེ་ངེས་པ་མི་རྙེད་ནོ་གི་ཐོས་བསམ་པ་ནི་ཟེར་ནོ། འོ་ད་དེ་མོ་གི་ཐོས་བསམ་པ་ཡིན་དུས་ན་ཐོས་བསམ་བྱེད་ཚུལ་གནད་དུ་མ་སོང་བའི་ཕྱིར་ཟེར། འོ་ད་ཐོས་བསམ་བྱེད་ཚུལ་གནད་དུ་མ་སོང་བ། ད་གཞུང་ལུགས་ལ་ཐོས་པ་མང་བོ་བྱས་བྱུང་ནས་ད་ཉམས་སུ་ལེན་དུས་ཐབས་སུ་ཉམས་ལེན་གཞན་ན་རྩད་གཅོད་དགོས་བཏང་ན་ད། ད་ཐོས་བསམ་གནད་དུ་མ་སོང་བ་ཡིན་ཟེར་གོ་ནོ། འོ་དེ་རེད། དེ་རེད། འོ་ཐེག་པ་ཆེན་པོ་ལ་ངལ་བར་བྱེད་ཀྱང་སྙིང་པོ་ལེགས་པར་མི་ལོན་པས་ན་ཟེར་ན། ད་དེ་མོ་ཡིན་དང་ན་ད་ཐེག་པ་ཆེན་པོ་ལ་ངལ་བར་བྱེད་ཀྱང་ཟེར་ན། ད་ཐོས་བསམ་ཡེ་རེ་ནས་རང་གི་སྡུག་མཐོང་ན་ར། ད་སྙིང་པོ་ལེགས་པར་མི་ལོན་པས་ན་ཟེར་ན། ད་རང་གི་སྙིང་པོ་མི་ལོན་གི། སྙིང་པོ་ལེགས་པར་མི་ལོན་པས་ན། ལམ་བགྲོད་པའི་རིམ་པ་རྣམས་ཤེས་པ་ལ་འབད་པར་བྱའོ་ཟེར་ནོ། འོ་ད་ལམ་བགྲོད་པའི་རིམ་པ་འོ་དེ་ཤེས་རྒྱུ་དེ་ལ་ད་འབད་དགོས་གི། ཉམས་ལེན་གྱི་རིམ་པ་འོ་དེ་ཤེས་རྒྱུ་དེ་ལ་འབད་དགོས་གི། ཀླུའི་ཞབས་ཀྱི་ལམ་གྱི་ཆ་ཕྱོགས་རེ་བ་བཤད་པ་མང་ཡང་ཟེར། འོ་ད་ལམ་གྱི་ཆ་ཕྱོགས་རེ་བ། ད་ཉི་ཚེ་བ་ཕྱོགས་རེ་བ་ད་ཁ་མི་ཚང་ནོ་འོ་དེ་མོ་བཤད་པ་མང་གི། ཟབ་པ་དང་རྒྱ་ཆེ་བ་གཉིས་ཀ་ལས་བརྩམས་པའི་ལམ་གྱི་ལུས་སྟོན་པའི་གཞུང་གསུམ་ལས་ཟེར། འོ་ད་བརྗོད་བྱ་ཟབ་པ་དང་རྒྱ་ཆེ་བ་གཉིས་ཀ་ལས་བརྩམས་པའི། འོ་ཡ། ལམ་གྱི་ལུས་སྟོན་པའི་གཞུང་གསུམ་ཡོད་གི། ད་ལམ་གྱི་ལུས། ད་ལམ་གྱི་སྤྱི་ཁོག་ཁ་ཚང་སྟོན་གོ་ནོ། ལམ་གྱི་ལུས་ཁ་ཚང་སྟོན་གོ་ནོ་གི་གཞུང་གསུམ་ཡོད་གི། རིན་ཆེན་ཕྲེང་བ་ལས་གསུངས་ཚུལ་ལ། རིན་ཆེན་ཕྲེང་བ་གི་གསུངས་ཚུལ་ཡིན་གྱི་ན། གཞུང་གསུམ་གི་ནང་གི་རིན་ཆེན་ཕྲེང་བ་གི་གསུངས་ཚུལ། དེའི་རྩ་བ་བྱང་ཆུབ་སེམས་ཞེས་པ་དང་། འོ་ཡ། གོང་ན་དྲངས་གོ་ནོ། སྙིང་རྗེ་སྔོན་བཏང་སྤྱོད་ཀུན་དང་། ཞེས་སོགས་ནི་སྔར་དྲངས་ཟིན་ལ་ཟེར། འོ་དེ་རེད། ཡང་དེ་ཉིད་ལས་ཡང་རིན་ཆེན་ཕྲེང་བ་ན། དེ་ལ་བྱང་ཆུབ་སེམས་དཔའ་ཡི། ཡོན་ཏན་མདོར་བསྟན་བྱ་བ་ནི་ཟེར། སྦྱིན་དང་ཚུལ་ཁྲིམས་བཟོད་བརྩོན་འགྲུས། བསམ་གཏན་ཤེས་རབ་སྙིང་རྗེ་སོགས། འོ་དེ་རེད། ད་སྤྱོད་པ་ཕ་རོལ་ཏུ་ཕྱིན་པ་དྲུག། འོ་དེ་ནས་ད་ཐབས་སྙིང་རྗེ་སོགས་ཟེར། ད་སྙིང་རྗེ་ར་བྱང་ཆུབ་ཀྱི་སེམས་སྟོན་གོ་ནོ། དེ་རེད། དེ་ལྟར་ད་ཐབས་ཤེས་ཡོངས་རྫོགས་ཚང་སོང་ནི། འོ་ཡ། སྤྱོད་པའི་རྟེན་སེམས་བསྐྱེད་ར། ད་སྤྱོད་པ་ཕ་རོལ་ཏུ་ཕྱིན་པ་དྲུག། ད་སྤྱོད་པ་གི་རྟེན་འདྲ་བོ་སྤྱོད་པ། ད་བྱང་ཆུབ་སེམས་དཔའ་གི་བསླབ་བྱ་མདོར་བསྡུས་ན་ད་སྤྱོད་པ་གི་རྟེན་འདྲ་བོ་སྤྱོད་པ། སྤྱོད་པའི་རྟེན་ཟེར་གོ་དུས་ད་ཚོ་སྤྱོད་པའི་རྒྱུ་ལ་གོ་དགོས་ནི། འོ་ཡ། སེམས་བསྐྱེད་ཀྱི་རྒྱུར་བྱས་པ་ལ་བརྟེན་ནས་བྱུང་ནོ་གི་སྤྱོད་པ་ཟིག་མིན་བཏང་ན་རྒྱལ་སྲས་ཀྱི་སྤྱོད་པ་གི་འགྱོ་ནི་མ་རེད། འོ་ཡ། དེའི་རྒྱུ་མཚན་གྱིས་ད་སྤྱོད་པའི་རྟེན་ཟེར། སྤྱོད་པའི་རྟེན་སེམས་བསྐྱེད། སྤྱོད་པ་ཕ་རོལ་ཏུ་ཕྱིན་པ་དྲུག་ཟེར། འོ་དེ་ཡིན་བཏང་ན་ད་ལུས་ཁ་ཚང་ཟིག་བསྟན་བཏང་། ད་དེའི་ནང་ནས་སྦྱིན་པ་རང་དོན་ཡོངས་བཏང་བ་ཟེར། སྦྱིན་པ་རང་དོན་ཡོངས་བཏང་བ་ཟེར། སྦྱིན་པ་རང་དོན་ཡོངས་བཏང་བ། ཡ། ཨ་ནི་ཕར་ཕྱིན་ཆུང་ཐུང་ཟེར་མོ་ཡ། སྦྱིན་པ་རང་དོན་ཡོངས་བཏང་བ་ཟེར་གོ་འདིའི་ཐོག་ནས་རྩ་བ་འདིའི་ཐོག་ནས་ཆི་གོ་གི་ཡ། སྦྱིན་པ་རང་དོན་ཡོངས་བཏང་བ་ཟེར་གོ། ཆི་སྟོན་གོ་གི་ཡ། སྦྱིན་པ་གི་དོན་དག་དེ་ཙིག་གོ་དགོས་ནོ་གོ། ཆི་མོ་གི་སྦྱིན་པ་མི་འགྲིག་ནི་ན། སྦྱིན་པ་མི་འགྲིག་ནི་ཟིག་རོ། འགྲིག་ནི་ཟིག་གཉིས་ཡོད་ནི་རེད། སྦྱིན་པ་རང་དོན་ཡོངས་བཏང་བ། གཅིག་གི་སྟེང་ནས་སོང་ན་ཚུལ་ཁྲིམས་ར་རང་དོན་ཡོངས་བཏང་བ་ཡིན་རྒྱུ། ཧ་ནས་དེ་གི་སོང་ན་ཆོག། སྦྱིན་པ་རང་དོན་ཡོངས་བཏང་བ་ཟེར། འདི་སྐབས་ནས་རང་དོན་ཡོངས་བཏང་བ་ཟེར་གོ་ནོ་དེ་ཡ། ཡ་གཅིག་གི་ཤོད། འདི་མོ་ཟིག་ཡིན་བཏང་ན་ད་རང་དོན་ཡོངས་བཏང་བ། འདི་མོ་ཟིག་ཡིན་ནོ་གི་ད་རང་དོན་ཡོངས་བཏང་བ་རེད་ཟེར། ཡ། ཉུང་ཉུང་ཟིག་གི་ཐོག་ཚིག་ཉུང་ཉུང་ཟིག་གི་ཐོག་ནས། ད་དེ་འདིའི་དོན་དག་འདི་མོ་ཟིག་སྟོན་དགོས་ཀྱི་རེད་ཡ། རང་དོན་ཡོངས་བཏང་བ་ཟེར་གོ་དུས་ད་ཚོ། ལན་དང་རྣམ་སྨིན་ལ་ལྟ་བའི་སྦྱིན་པ་དེ་ད་མི་རུང་དུ་ཟེར་གི་ད། ལན་ལ་ལྟ་བ་ར་རྣམ་སྨིན་ལ་ལྟ་བ། སྦྱིན་པ་བཏང་བཏང་ན་ད། ངས་འདི་སྟེར་ར་བཏང་འདྲ་ད་ཁྲོ་བོ་ཁི་ང་ཡང་། དེ་སྦྱིན་པ་ཟིག་སྟེར་ར་པ་ཟེར་ནོ་དེ་ད་ལན་ལ་བལྟས་བཏང་རེད་ཡ། ལན་ལ་ལྟ་བའི་སྦྱིན་པ་འགྲིག་ནི་མ་རེད། རང་དོན་རེད་མོ། ང་ར་འདི་ཧེ་འདི་མོ་ཟིག་དགའ་སྐྱིད་ཟིག་བྱ་དང་འདྲ་ད་ཁྲོ་གི་ད་ང་མང་ཟིག་ཡོད་པ་ད་འདོད་དོ་ན་སུམ་ཅུ་ཟེར་བ་གི་སྦྱིན་པ་བོ་འགྱོ་རྒྱུ་མ་རེད་མོ། དེ་དམ་པ་གོང་མ་གི་རྣམ་ཐར་བཟོ་ན། ལྕང་སྐྱ་རོལ་པའི་རྡོ་རྗེ་ཚང་ད་བླ་མ་གཞན་དང་མི་འདྲ་ཟེར། བླ་མ་གཞན་དང་མི་འདྲ་ཟེར་ད་བརྒྱ་བྱིན་སྟོང་གི་བླ་མ་དང་མི་འདྲ་ཟེར་ནས་དུ་སོང་བ་ནི་རེད། ཐུའུ་བཀྭན་ཆོས་ཀྱི་ཉི་མ་ཚང་། བརྒྱ་བྱིན་སྟོང་གི་བླ་མ་ཟེར། ཧ་ར་ཧ་ར་བརྒྱ་བྱིན་བཏང་ན་ད་ཚུར་སྟོང་གི་ཐུག་དུ་སུ་དགོས་འདུག་གོ། ཨོ་ཡ། ད་ཞིག་འཇིག་རྟེན་པ་མཁས་པ་ཡིན་དང་ད། ད་ཞིག་ས་བོན་མང་ང་ཞིག་བཏང་ན་ད་ཚུར་ད་ལན་ལ་ལྟ་བ་རེད་ཡ། བརྒྱ་བྱིན་སྟོང་གི་ཟེར་ནས་ཟེར། ལན་ལ་ལྟ་བའི་སྦྱིན་པ་རེད། འོ་རྣམ་སྨིན་ལ་ལྟ་བ་ཡིན་དང་ན། སྐྱེ་བ་ཕྱི་མ་ག་ད་ལོངས་སྤྱོད་འབྱུང་རྒྱུ་ར་དེའི་ཆེད་དུ་སྦྱིན་པ་བཏང་བཏང་ན་ད། ད་རྣམ་སྨིན་ལ་ལྟ་བ་རེད། ད་སྦྱིན་པ་ཟིག་གཏོང་འདྲ་སྐྱེ་བ་ཕྱི་མ་ཟོ་ལོངས་སྤྱོད་འབྱུང་རྒྱུ་ར་པ་ཟེར་ནས་ཕྱུག་པོ་ཟིག་གི་ཉན་རྒྱུ་ར་པ་ཟེར་ནས་དེ་ནི་ཡང་སུམ་ཅུ་སེམས་དཔའ་གི་སྦྱིན་པ་གི་མི་འགྲོ། ད་སྦྱིན་པ་བ་གི་ད་ཞིག་གི་རང་དོན་གི་སྦྱིན་པ་རེད། ད་སྦྱིན་པ་རང་དོན་ཡོངས་བཏང་བ་ཟེར་གོ་དུས་ད་ཕལ་ཆེར་དེ་མོ་ཟེར་གོ་ནི་རེད། ཚིག་འགྲེལ་དེ་མོ་རིག་མ་མྱོང་། སྦྱིན་པ་རང་དོན་ཡོངས་བཏང་བ་ཟེར་གོ་དུས་ད་ཚོ་ད་ལན་དང་རྣམ་སྨིན་ལ་ལྟ་བའི་སྦྱིན་པ་དེ་མོ་མིན་ནོ། རང་དོན་ཡོངས་སུ་སྤངས་པའི་ལན་དང་རྣམ་སྨིན་ལ་ཅུང་ཟད་ཀྱང་མི་ལྟ་བའི། ཨོ་ཡ། ད་སངས་རྒྱས་ཐོབ་འདོད་འབའ་ཞིག་གི། ཨོ་ཡ། ད་དེ་མོ་གི་ཀུན་སློང་གི་སྟེང་ནས་ད་སྦྱིན་པ་བཏང་ནོ། དེ་ཡིན་དང་ད་སྦྱིན་པ་རང་དོན་ཡོངས་བཏང་བ་ཟེར། དེ་ན་ད་གོ་རྒྱུ་ཟིག་ཡོད་ནི། ཨོ་ཡ། ཚུལ་ཁྲིམས་གཞན་ཕན་བྱ་བའོ་ཟེར་ནོ། ཨོ་ཡ། ད་ཚུལ་ཁྲིམས་དེ་སྟེང་ནས་ད་ཡང་ཚུལ་ཁྲིམས་ཀྱི་སྟེང་ནས་ར་གོ་ཐུབ་ནི་རེད། ཚུལ་ཁྲིམས་གཞན་ཕན་བྱ་བའོ་ཟེར་ནོ། འོ་བྱང་ཆུབ་སེམས་དཔའི་ཚུལ་ཁྲིམས་དེ་སྟོན། བཟོད་པ་ཁྲོ་བ་སྤང་བ་སྟེ་ཟེར་ན། བཟོད་པ་ཁྲོ་བ་སྤང་བ། དེ་རེད། དཀའ་བའི་ཆོས་སྤེལ་བརྩོན་འགྲུས་སོ་ཟེར་ན། དཀའ་བའི་ཆོས་སྤེལ་བ་དེ་བརྩོན་འགྲུས། བསམ་གཏན་རྩེ་གཅིག་ཉོན་མོངས་མེད་ཟེར། བསམ་གཏན་གྱི་ན་རྩེ་གཅིག་ཉོན་མོངས་མེད། རྩེ་གཅིག་པ་ཟེར་ད་ཐོགས་མེད་ཡིད་བྱེད་ཀྱི་དེ་མོ་གི་ཉོན་མོངས་འདྲ་མེད། ཐོགས་མེད་ཡིད་བྱེད་ཀྱི་བསམ་པ་དང་མ་འདྲེས་པ་ཉོན་མོངས་མེད་ཟེར། ཉོན་མོངས་གཞན་པ་མེད་ནོ་དེ་མོ་ཙམ་ཟིག་གོ་ཉན་ནི་མ་རེད། ཤེས་རབ་བདེན་དོན་གཏན་ལ་འབེབས་ཟེར། ཤེས་རབ་ཡིན་ན་བདེན་དོན་གཏན་ལ་འབེབས་པ། སྙིང་བརྩེ་སེམས་ཅན་ཐམས་ཅད་ལ་སྙིང་རྗེ་རོ་གཅིག་བློ་གྲོས་སོ་ཟེར། ད་སྙིང་བརྩེ་ཡིན་ན་སེམས་ཅན་ཐམས་ཅད་ལ་སྙིང་རྗེ་རོ་གཅིག་པ། སྙིང་རྗེ་ཆ་སྙོམས་པ། འོ་དེ་མོ་གི་བློ། འོ་དེ་ཡིན། དེ་ཡིན་དང་ན་ད་འདི་གི་སྦྱིན་སོགས་ཕ་རོལ་ཏུ་ཕྱིན་པ་དྲུག་ར་སྦྱིན་སོགས་དྲུག་གི་ངོ་བོ་ར་སྙིང་རྗེ་གི་ངོ་བོ་སྙིང་རྗེ་ཆེན་པོ་གི་ངོ་བོ་ངོས་བཟུང་ནི་རེད། དེ་ནས་འབྲས་བུ་ཡིན་གྱི་ན་སྦྱིན་པས་ལོངས་སྤྱོད་ཁྲིམས་ཀྱིས་བདེ། འོ་ཡ་ད་སྦྱིན་པ་གི་ཐུན་མོང་མ་ཡིན་པའི་འབྲས་བུ་ཡིན་གྱི་ན་སྦྱིན་པས་ལོངས་སྤྱོད་ཁྲིམས་ཀྱིས་བདེ། བཟོད་པའི་མདངས་ལྡན་བརྩོན་པའི་རྒྱུ་ཟེར། འོ་ཡ་བསམ་གཏན་གྱིས་ཞི་བློ་ཡི་དྲོད་ཟེར། བསམ་གཏན་གྱིས་ཞི་བ་བློ་ཡི་དྲོད། འོ་ད་ཞི་ཟེར་གོ་ད་བསམ་གཏན་འདྲ་འདི་ཡིན་གྱི་ན་ཉོན་མོངས་མགོ་གནོན་པའི་གཉེན་པོ་རེད། ད་ཉོན་མོངས་མགོ་མནན་ན་སེམས་ཞི་བ་དེ་ཡོང་ཐུབ་གི་མོ། བློ་ཡིས་འཁོར་བ་ལས་གྲོལ་ཐུབ་གི་མོ། ཤེས་རབ་ཀྱིས། སྙིང་བརྩེ་བས་ནི་དོན་ཀུན་སྒྲུབ་ཟེར། འོ་ད་སྙིང་རྗེ་གིས་དོན་ཡོངས་རྫོགས་སྒྲུབ་ཐུབ་གི་མོ། བདུན་པོ་འདི་དག་མ་ལུས་པར། ཅིག་ཅར་ཕ་རོལ་ཕྱིན་པ་ཡིས་ཟེར། འོ་ད་བདུན་པོ་འདི་ཡོངས་རྫོགས་ད་མཐའ་མེད་དུ་འཕེལ་སོང་ནོ་སྟེང་ནས་ད་སངས་རྒྱས་རྒྱུ་རེད། ཅིག་ཅར་ཕ་རོལ་ཕྱིན་པ་ཡིས། ཡེ་ཤེས་བསམ་གྱིས་མི་ཁྱབ་ཡུལ། འཇིག་རྟེན་མགོན་པོ་ཉིད་ཐོབ་འགྱུར་ཟེར། འོ་ད་ཡེ་ཤེས་བསམ་གྱིས་མི་ཁྱབ་པའི་ཡུལ། འཇིག་རྟེན་མགོན་པོ་ཉིད་ཐོབ་འགྱུར་ཟེར། འོ་ཡ། ཞེས་ཕྱིན་དྲུག་གི་ངོས་འཛིན་དང་ཕན་ཡོན་དང་འོ་དེ་རེད། འོ་ཡ། སྙིང་རྗེ་གྲོགས་དང་བཅས་པ་ལ་བསླབ་པར་གསུངས་ཏེ་ཟེར། སྙིང་རྗེ་གི་གྲོགས། དེ་དགོས་ནོ། འོ་ད་དེ་ཡོངས་རྫོགས་ལ་བསླབ་དགོས་ནོ་དེ་གསུངས་གོ་གི། དེ་དང་ཡང་ལུས་ཡོངས་སུ་རྫོགས་པ་ཟེར་བསྟན་གོ་གི། ཐེག་པ་ཆེན་པོ་གི་ལམ་གྱི་ལུས་ཡོངས་སུ་རྫོགས་པ་ཟེར་བསྟན་གོ་གི། སྤྱོད་པའི་རྟེན་སེམས་བསྐྱེད་པ་སྔོན་དུ་བཏང་བ་དང་། འོ་དེ་རེད། སྤྱོད་པ་དེས་བྱང་སེམས་ཀྱི་ས་10་བགྲོད་པར་གསུངས་སོ་ཟེར། འོ་ད་སྤྱོད་པའི་རྟེན་སེམས་བསྐྱེད་སྔོན་དུ་བཏང་ནས་དེ་ནས་ད་སྤྱོད་པ་དེ་གིས་ད་བྱང་སེམས་ཀྱི་ས་10་བགྲོད་དགོས་ནོ་འོ་དེ་གསུངས་གོ་གི། དེ་ནས་ཆོས་དབྱིངས་བསྟོད་པ་ལས་ཀྱང་། ད་གཞུང་གསུམ་གི་ནང་གི་ཆོས་དབྱིངས་བསྟོད་པ་ན། སྐྱབས་སུ་སོང་ནས་སེམས་བསྐྱེད་པ་དང་ཟེར། འོ་ད་དང་པོ་སྐྱབས་སུ་སོང་ནས་སེམས་བསྐྱེད་པ། དེ་རེད། དེ་ནས་ཕར་ཕྱིན་བཅུའི་ཁམས་རྒྱས་པར་བྱེད་པ་དང་། འོ་ཡ་ད་ཕར་ཕྱིན་བཅུ་གི་ཉམས་ལེན་འདྲ་དེའི་སྟེང་ནས་ཁམས་རྒྱས་པར་བྱེད་པ། ཁམས་རྒྱས་པར་བྱེད་པ་དང་ད་སུ་དགོས་ནི་རེད། ད་ཁམས་ཀྱི་དོན་ནི་འདིར་རྒྱུའི་དོན་ཏོ་ཟེར་ནས། རྒྱུ་ལ་དྭ་ཕྲུག་བཟོ་ན། མ་རྒྱུ་ལ་དྭ་ཕྲུག་མ་རེད། རྒྱུ་ལ་ཐོགས་འདྲེས་བཟོ་ན་དོ། བདེ་བར་གཤེགས་པའི་ཁམས་ཟེར་གོ་ནོ་དེ། བདེ་གཤེགས་སྙིང་པོ། བདེ་བར་གཤེགས་པའི་རྒྱུ་ལ་གོ་དགོས་ཟེར་ནས། ཁམས་ཀྱི་དོན་ནི་འདིར་རྒྱུའི་དོན་ནོ་ཟེར་ནས། འོ་དོ། ད་འདི་ནས་ཡིན་ན་ཁམས་ཟེར་གོ་ནོ་དེ། ཕར་ཕྱིན་བཅུའི་ཁམས་རྒྱས་པར་བྱེད་པ་དང་ཟེར། ད་རྒྱུ་ཡེ་ཤེས་ཀྱི་ཚོགས་ར་བསོད་ནམས་ཀྱི་ཚོགས་དེ་རྒྱས་གི་བཞུགས་ནས་འོ་དེ་ཡིན་ནོ་སྟེང་ནས་ད་སངས་རྒྱས་གོ། ཕར་ཕྱིན་བཅུའི་ཁམས་རྒྱས་པར་བྱེད་པ་དང་ཟེར། འོ་ཡ། བྱང་སེམས་རྒྱས་པར་བྱེད་པ་དང་བྱང་སེམས་ཀྱི་ས་10་གསུངས་སོ་ཟེར། འོ་དེ་རེད། དེ་ནས་ལམ་གྱི་ལུས་ཀྱི་སྡོམ་རགས་པ་ཞིག་མཛད་པ་སྟེ། ད་ཆོས་དབྱིངས་བསྟོད་པ་ན་ལམ་གྱི་ལུས་ཀྱི་སྡོམ། འོ་ཡ། ཐེག་པ་ཆེན་པོ་གི་ལམ་གྱི་ལུས་གི་སྡོམ་ཟིག་རགས་པ་ཟིག་མཛད་པ་ནོ་དེ་ཡིན་ན་རགས་པ་ཞིག་མཛད་པ་སྟེ། མདོ་ཀུན་ལས་བཏུས་ལས་རྒྱས་པར་བཤད་པ་ནི་ཟེར། འོ་ད་མདོ་ཀུན་ལས་བཏུས་པ། མདོ་ཀུན་ལས་བཏུས་པ་ད། མདོ་བཏུས། ད་འདི། མདོ་བཏུས། ད་ག་གི་ཡིན་རྒྱུ་རེད། ཀླུ་སྒྲུབ་ཀྱི་མདོ་བཏུས། འོ་ཡ། ད་ཆོས་དབྱིངས་བསྟོད་པ་ན། ལམ་གྱི་ལུས་རགས་རིམ་ཟིག་ལམ་གྱི་ལུས་ཀྱི་སྡོམ་རགས་རིམ་ཟིག་གསུངས་ཡོད་ནོ་དེ་ད། ཀླུ་སྒྲུབ་ཀྱི་ཀུན་བཏུས་ན། མདོ་ཀུན་ལས་བཏུས་པ་ན་རྒྱས་བཤད་ཡོད་གི། དལ་འབྱོར་དང་བསྟན་པ་ལ་དད་པ་རྙེད་དཀའ་བ་དང་ཟེར་ནོ། འོ་ད་དལ་འབྱོར་རྙེད་དཀའ་ནོ། བསྟན་པ་ལ་དད་པ་རྙེད་དཀའ་ནོ། དེ་དག་ལས་ཀྱང་བྱང་ཆུབ་ཏུ་སེམས་བསྐྱེད་པ་རྙེད་དཀའ་བར་གསུངས་ལ་ཟེར། དེ་རིགས་ལ་བལྟས་ན་ར་བྱང་ཆུབ་ཀྱི་སེམས་རྙེད་དཀའ་བ་ཡིན། སེམས་ཅན་རྣམས་ལ་སྙིང་རྗེ་ཆེ་བ་ཡང་རྙེད་དཀའ་བ་དང་ཟེར། འོ་ད་སྙིང་རྗེ་ཆེན་པོ་རྙེད་དཀའ་ནོ། སྔར་བཤད་པ་རྣམས་ལས་ཀྱང་བྱང་སེམས་ལ་རྨ་འབྱིན་པའི་ལས་སྒྲིབ་དང་། འོ་ད་གོང་དུ་བཤད་པ་རྣམས་ལས་ཀྱང་བྱང་སེམས་ལ་རྨ་འབྱིན་པའི་ལས་སྒྲིབ་དང་ཟེར། ད་བྱང་སེམས་ལ་རྨ་འབྱིན་པའི་ལས་སྒྲིབ་ཟེར་གོ་དུས་ད་གཟོད་ཟེར་གོ་ནི་རེད། ད་བྱང་སེམས་ལ་མཚང་འདྲུ་བ་ར་དེ་མོ་བཏང་ནས་སེམས་ཀྱི་རྨ་ར་ལུས་ཀྱི་རྨ། འོ་དེ་མོ་གཉིས་ཀ་ལ་གོ་ན་ཆོག་ནས་ན། འོ་ད་བྱང་སེམས་ལ་རྨ་འབྱིན་པའི་ལས་སྒྲིབ། འོ་ཡ། ད་དེ་མོ་ཡིན་གྱི་ན་ལས་སྒྲིབ་ཟིག་ཚབས་ཆེ་གི། དེ་ལ་བརྙས་པའི་སེམས་དང་ཟེར། འོ་ད་བྱང་སེམས་ལ་བརྙས་པའི་སེམས། ད་བརྙས་སྨོད་ཡེད་གོ། འོ་ཡ། དེ་རེད། དེ་ནས་བདུད་ཀྱི་ལས་དང་ཟེར། དམ་ཆོས་སྤོང་བ་སོགས་སྤོང་བ་རྙེད་དཀའ་བ་ཟེར། ད་འདི་ཡིན་གྱི་ན་འདི་ག་ནས་བཤད་དང་ཟེར་མོ། ལས་སྒྲིབ་བྱང་སེམས་ལ་རྨ་འབྱིན་པའི་ལས་སྒྲིབ་སྤོང་བ་རྙེད་དཀའ་བ། དེ་ལ་བརྙས་པའི་སེམས་སྤོང་བ་རྙེད་དཀའ་བ། བདུད་ཀྱི་ལས་སྤོང་བ་རྙེད་དཀའ་བ། དམ་ཆོས་སྤོང་བ་སྤོང་བ་རྙེད་དཀའ་བ། དམ་ཆོས་སྤོང་བ་སྤོང་བ་རྙེད་དཀའ་བ། དམ་ཆོས་སྤོང་བ་དེ་སྤོང་དགོས། འོ་དེ་ཡིན་གྱི་ན་དམ་ཆོས་སྤོང་བ་སོགས་སྤོང་བ་རྙེད་དཀའ་བ་སོགས་ཀྱི་ད་ཚོ་གཞུག་གི་སྤོང་བ་འདི་ཐ་མའི་གསལ་བྱེད་ཡིན། རིམ་པ་བཞིན་དུ་བཞི་བོ་ལ་སྦྱོར་དགོས། ལས་སྒྲིབ་སྤོང་བ་རྙེད་དཀའ་བ། བྱང་སེམས་ལ་བརྙས་པའི་སེམས་སྤོང་བ་རྙེད་དཀའ་བ། བདུད་ཀྱི་ལས་སྤོང་བ་རྙེད་དཀའ་བ། དམ་ཆོས་སྤོང་བ་སྤོང་བ་རྙེད་དཀའ་བ་ཟེར། རྙེད་དཀའ་བ་སོགས་ཀྱི་བཤད་པ་མང་དུ་གསུངས་སོ་ཟེར། འོ་ཡ། མདོ་དེ་ནི་དེ་གའི་མང་རྒྱས་བཤད་རེད་དེ་གསུངས་གི། འདི་སྔ་མ་གཉིས་ལ་བལྟས་ན་གསལ་མོད་ཀྱང་ཟེར། འོ་ཡ། ད་འདི་མདོ་དེ་ཡིན་གྱི་ན་རིན་ཆེན་ཕྲེང་བ་ར་ཁྱེད་རང་བསྟོད་པ་བལྟས་ན་གསལ་གི། འདི་སྔ་མ་གཉིས་ལ་བལྟས་ན་གསལ་མོད་ཀྱང་། ད་དུང་ལམ་གྱི་རིམ་པ་རྣམས་རྟོགས་དཀའ་བ་ལ་ཟེར། འོ་ད་ད་དུང་ལམ་གྱི་རིམ་པ་རྣམས་རྟོགས་དཀའ་བ་ལ། སློབ་དཔོན་གྱི་ལུགས་འཛིན་ཆེན་པོ་ཞི་བ་ལྷས་ཟེར། འོ་ད་རྒྱལ་སྲས་ཞི་བ་ལྷ་གིས། སྤྱིར་ལྷ་སྤྱོད་གཉིས་ཀ་དང་ཟེར། ལྷ་སྤྱོད་གཉིས་ཀ་ར། ཁྱད་པར་དུ་མདོ་དུས་ཀྱི་དོན་གྱི་འགྲེལ་བ་བསླབ་བཏུས་ལས་ཟེར། འོ་ད་བསླབ་བཏུས་ཡིན་གྱི་ན་བསླབ་པ་ཀུན་བཏུས། རྒྱལ་སྲས་ཞི་བ་ལྷ་གི་བསླབ་པ་ཀུན་བཏུས་ཡིན་གྱི་ན་ཡིན་རྒྱུ། ཀླུ་སྒྲུབ་ཀྱི་མདོ་དུས་ཀྱི་དོན་གྱི་འགྲེལ་བ་ཡིན་ཟེར། འོ་ཡ། མདོ་ཀུན་ལས་བཏུས་པ་གི་དོན་འགྲེལ་ཡིན་ཟེར། འོ་ཡ། མདོ་དུས་ཀྱི་དོན་གྱི་འགྲེལ་བ་བསླབ་བཏུས་ལས་ཤིན་ཏུ་གསལ་ཞིང་རྒྱས་པར་གསུངས་ཏེ་ཟེར། ད་གསལ་བོ་རྒྱས་པ་རེད་གསུང་གོ་གི། ད་གི་བསླབ་པ་ཀུན་ལས་བཏུས་པ་ཡང་ངེས་པར་ཡང་དང་ཡང་དུ་བལྟ། ཡང་ན་རེ་ཞིག་མདོར་བསྡུས་པའི་མདོ་རྣམས་ཀུན་ལས་བཏུས་པ་བལྟ། འཕགས་པ་ཀླུ་སྒྲུབ་ཀྱིས་མཛད་པའི་གཉིས་པོའང་འབད་པས་བལྟ་བར་བྱ་ཟེར་ནི། ད་གཉིས་པོའང་ཟེར་རྒྱུ། གཉིས་པའང་ཟེར་རྒྱུ། ད་གཉིས་ཡོད་ནི་རེད། ད་ཀླུ་སྒྲུབ་ཀྱི་མདོ་དུས་མིན་དེ་བསླབ་བཏུས་ཟིག་མེད་གི་ཟེར་ནས་དེ་ཟེར་གོ་ནི་རེད། གཉིས་པོའང་དེ་ཟེར་ན་ཀླུ་སྒྲུབ་པ་ར་བསླབ་བཏུས་མདོ་དུས་གཉིས་ཀ་ཡོད་ནོ་དེ་བསྟན་དང་། གཉིས་པའང་དེ་ཟེར་ན་ཀླུ་སྒྲུབ་ཀྱི་མདོ་དུས་ད་གོང་ན་བཤད། འོ་ཡ། དེ་ད་སྤྱོད་འཇུག་གི་སྤྱོད་འཇུག་འགྲེལ་རྒྱག་མཁན་རིགས་ཀྱི་ད་དེ་མོ་གི་ལུགས་མི་འདྲ་བ་གཉིས་བྱུང་ད། ད་གང་ལྟར་ན་བོད་ལ་འགྱུར་མེད་ནོ་ངོ་མ་ཡིན། ད་ཡོད་མེད་ཀྱི་སྟེང་ན་དོ་ཁ་ཟིག་གི་ཡོད་གི་ཟེར་གོ་ནོ། ཁ་ཟིག་གི་མེད་གི་ཟེར་གོ་ནོ། ད་བསླབ་པ་ཀུན་ལས་བཏུས་པ་ཡང་ངེས་པར་ཡང་དང་ཡང་དུ་བལྟ་ཟེར་གོ་ནོ། ད་རྒྱལ་སྲས་ཞི་བ་ལྷ་གིས་བརྩམས་ནོ་གི་བསླབ་བཏུས་ལྟ་དགོས་ནོ་དེ། བསླབ་པ་ཀུན་ལས་བཏུས་པ་ཡང་ངེས་པར་ཡང་དང་ཡང་དུ་བལྟ། ཡང་ན་རེ་ཞིག་མདོར་བསྡུས་པའི་མདོ་རྣམས་ཀུན་ལས་བཏུས་པ་བལྟ་ཟེར་ནས་ཁ་སང་གི་བརྩམས་ནོ་གི་མདོ་དུས་ལྟ་དགོས་ཟེར། ཁ་སང་གི་བརྩམས་ནོ་གི་བསླབ་བཏུས་མདོ་དུས་ལ་ཡང་དང་ཡང་དུ་བལྟ་དགོས་ཟེར། འོ་ཡ། འཕགས་པ་ཀླུ་སྒྲུབ་ཀྱིས་མཛད་པའི་གཉིས་པོའང་འབད་པས་བལྟ་བར་བྱ་ཟེར། གཉིས་པོའང་དེ་ཟེར་ན་ཀླུ་སྒྲུབ་ཀྱིས་བརྩམས་ནོ་གི་བསླབ་བཏུས་མདོ་དུས་གཉིས་ཀ་ཡོད་གི་ཟེར་གོ་ནོ། འོ་གཉིས་པའང་འབད་པས་བལྟ་བར་བྱ་ཟེར་ནས་ཁ་ཡི་གི་པོ་མེད་གི་ན་རོ་མེད་གི་པ་རེད་ཟེར་ནས། གཉིས་པའང་འབད་པས་བལྟ་བར་བྱ་ཟེར་ན་མདོ་དུས། འོ་དེ་འདི་ན་ད་ཀླུ་སྒྲུབ་ཀྱི་མདོ་དུས་ནི་འདི་བསླབ་བཏུས་མེད་གི་ཟེར་ནས། ད་གང་ལྟར་ན་ཀླུ་སྒྲུབ་ཀྱི་བསླབ་བཏུས་ཟེར་ནི་ཟིག་བོད་ལ་འགྱུར་མེད་ནོ་ངོ་མ་ཡིན་ནི་རེད། ད་དེ་དང་ད་གཉིས་པོའང་འབད་པས་བལྟ་བར་བྱ། གཉིས་པའང་འབད་པས་བལྟ་བར་བྱ། དེ་དག་ནི་སྤྱོད་འཇུག་འགྲེལ་རྒྱག་མཁན་མང་ང་མཐུན་གོ་ནི་མ་རེད། འོ་དེ་རེད། ད་གང་ལྟར་ན་འདི་ནས་བསླབ་བཏུས། བསླབ་པ་ཀུན་ལས་བཏུས་པ་ན་ད་ཐེག་པ་ཆེན་པོ་གི་ལམ་གྱི་ལེའུ་བ་གི་ཁ་ཚང་ནས་མི་ཚད་ད་གསལ་བོ་རྒྱས་པ་འོ་ད་དེ་ཡིན་ཟེར་དང་། དེ་དང་ད་མགོན་པོ་ཀླུ་སྒྲུབ་ཀྱིས་གསུངས་ན་རིན་ཆེན་ཕྲེང་བ། གོང་ན་བཤད་གོ་ནོ་ད་རིན་ཆེན་ཕྲེང་བ། ཆོས་དབྱིངས་བསྟོད་པ། འོ་མདོ་དུས་ད་དེ་རེད། ལམ་གྱི་ལེའུ་སྟོན་པའི་གཞུང་གསུམ་ལས་ཟེར་གོ་ནོ། དེ་འཕྲོ་ད་རྒྱལ་སྲས་ཞི་བ་ལྷ་གི་བསླབ་བཏུས། འོ་ཡ། གསལ་ཞིང་རྒྱས་པར་གསུངས་ཏེ། ཐོག་མར་དལ་འབྱོར་དོན་ཆེ་ཞིང་ཤིན་ཏུ་རྙེད་དཀའ་བ་བསམས་ནས་ཟེར། དལ་འབྱོར་དོན་ཆེ་ར་རྙེད་དཀའ། འོ་དེ་བསམས་ནས། ཚེ་འདིར་སྙིང་པོ་ལེན་པའི་ཕན་པ་སེམས་པ་དང་ཟེར། འོ་ཡ། ཚེ་འདིར་སྙིང་པོ་ལེན་པའི་ཕན་པ། སེམས་པ་དང་ཟེར། འོ་ཡ། ཚེ་འདིར་སྙིང་པོ་ལེན་པའི་ཕན་པ་སེམས་པ་དང་ཟེར་ག། ཐོག་མར་དལ་འབྱོར་དོན་ཆེ་ཞིང་ཤིན་ཏུ་རྙེད་དཀའ་བ་བསམས་ནས། ཚེ་འདིར་སྙིང་པོ་ལེན་པའི་ཕན་པ་སེམས་པ་དང་། འོ་ད་ཚེ་འདིར་སྙིང་པོ་བླངས་ན། ཚེ་འདི་ནས་ད་དལ་འབྱོར་ཐོབ་པ་གི་སྟེང་ནས་སྙིང་པོ་བླངས་ན་ད་ཕན་ཡོན་ཆི་མོ་ཟིག་གི་ཟེར་ན། དེ་གི་ཕན་ཡོན་དེ་བསམ་རྒྱུ། ཚེ་འདིར་སྙིང་པོ་ལེན་པའི་ཕན་པ་སེམས་པ་དང་། དེ་ནས་དད་པ་སྤྱི་དང་ཁྱད་པར་དུ་ཐེག་པ་ཆེན་པོའི་ཡོན་ཏན་བསམ་པའི་དད་པ་བརྟན་པོ་སྐྱེས་ཏེ་ཟེར། དེ་ནས་ད་དད་པ་སྤྱི་སྐྱེས་པ། ཁྱད་པར་དུ་ཐེག་པ་ཆེན་པོའི་ཡོན་ཏན་བསམ་པའི། འོ་ཡ། ཐེག་པ་ཆེན་པོ་ལ་དད་པ་བརྟན་པོ་སྐྱེས་ཏེ་ཟེར། སྨོན་པ་བྱང་ཆུབ་ཀྱི་སེམས་བསྐྱེད་པ་དང་ཟེར། དང་པོ་སྨོན་སེམས་བཟུང་། འོ་ཡ། སྨོན་པ་བྱང་ཆུབ་ཏུ་སེམས་བསྐྱེད། སྨོན་པ་བྱང་ཆུབ་ཀྱི་སེམས་བསྐྱེད། དེ་ནས་འཇུག་པའི་སྡོམ་པ་བཟུང་བ་དང་ཟེར། འོ་དེ་ནས་ད་འཇུག་སྡོམ་བཟུང་རྒྱུ། རྒྱལ་སྲས་བྱང་ཆུབ་སེམས་དཔའི་བསླབ་བྱ་ར་དེ་རང་གི་བསླབ་བྱ་ལ། བསླབ་བྱ་དེ་སྲུང་ཐུབ་ཀི་འདོད་ན། བསླབ་བྱ་ལ་སློབ་ཐུབ་ཀི་འདོད་ན་ད་སྡོམ་པ་བཟུང་རྒྱུ། དེ་ནས་འཇུག་པའི་སྡོམ་པ་བཟུང་བ་དང་ཟེར། འདི་ད་སྡོམ་པ་གསུམ་གི་ནང་གི་མི་འདྲ་ནོ་ད་འདི་རེད། བྱང་ཆུབ་སེམས་དཔའི་སྡོམ་པ། འདུལ་བ་གི་སོ་ཐར་བྱང་སེམས་གསང་སྔགས་སྡོམ་པ་ཡིན་ཟེར་གོ་ནོ། སོ་ཐར་གྱི་སྡོམ་པ་ར་སྔགས་ཀྱི་སྡོམ་པ་གཉིས་འདྲ་ནི་རེད། བྱང་ཆུབ་སེམས་དཔའི་སྡོམ་པ་ད་འདྲ་ནི་མ་རེད། ཆི་འདྲ་ནི་མ་རེད་ཟེར་ན། སོ་ཐར་གྱི་སྡོམ་པ་ར་གསང་སྔགས་ཀྱི་སྡོམ་པ་གཉིས་ཀ་སྡོམ་པ་ཁས་བླངས་ནོ་གི་འཕྲོ་གི་མིན་དེ་བསླབ་པ་སྦྱོར་ནི་མ་རེད། འོ་ཡ། སྡོམ་པ་ཁས་བླངས་ནས་ཀི་ར་ད་བསླབ་པ་སྦྱོར་བས་ད་བསླབ་པ་དེ་ལ་གནས་དགོས་ནི་རེད། བསླབ་པ་དེ་སྲུང་དགོས། བྱང་ཆུབ་སེམས་དཔའི་སྡོམ་པ་ད་དེ་གཉིས་དང་འདྲ་ནི་མ་རེད། སྔོན་ན་བསླབ་པ་བརྗོད་བཏང་ནས་བསླབ་པ་དེ་ཁྱོས་སྲུང་ཐུབ་ཀི་ནང་མི་ཐུབ་ཀི། ཁྱོད་དེ་སྲུང་འདོད་ཡོད་ཀི་ནང་མེད་ཀི། འོ་དེ་ཁས་བཀའ་ཡི་བཏང་ནས་ད་སྲུང་ཐུབ་ཀི། སྲུང་འདོད་ཡོད་ཀི། ད་བྱང་ཆུབ་སེམས་དཔའི་སྡོམ་པ་འབོག་རྒྱུ། འོ་དེ་རེད། ད་སྡོམ་པ་གསུམ་གི་ནང་གི་མི་འདྲ་ནོ་ཅིག་རེད། འོ་དེ་ར་ཤེས་དགོས། འོ་ཡ། དེ་ནས་འཇུག་པའི་སྡོམ་པ་བཟུང་བ་དང་དུ་བཟུང་རེད། དེ་ནས་ལུས་དང་ལོངས་སྤྱོད་དགེ་རྩ་གསུམ་དང་བ་དང་བསྲུང་བ་དང་དག་པར་བྱེད་པ་དང་སྤེལ་བའི་ཚུལ་རྣམས་གསལ་བར་གསུངས་པ་འདིས་ཟེར། མདོ་ཀུན་ལས་བཏུས་བཤད་པར་བྱའོ་ཟེར། འོ་ཡ། ད་འདི་བསླབ་བཏུས་ཀྱི་དོན་དག་རགས་རིམ་ཟིག་འགྲེལ་རྒྱུ་ཡོང་གོ། འོ་ད་འཇུག་སྡོམ་བཟུང་ནོ་ཁྲོད་ན་ད་ལུས་ལོངས་སྤྱོད་དགེ་རྩ་གསུམ་པོ། ད་དང་བསྲུང་དག་སྤེལ། བཞི་བཞི་བྱས་ཚུལ། འོ་ད་དེ་བཤད་གོ་གི། འོ་ད་ལུས་ལོངས་སྤྱོད་དགེ་རྩ་གསུམ་པོ་རེ་རེ་ལའང་དག་བསྲུང་། དང་བསྲུང་དག་སྤེལ། བཞི་བཞི་བྱེད་པ་དེ་ཡོངས་རྫོགས་ད་སྒོམ་དུ་སོང་གི་ཟེར་ནས་བསླབ་བཏུས་ན། དེ་ཡོད་ནོ་གི་ད་སྒོམ་ཞེས་པ་དེ་རྒྱ་ཆུང་ཆུང་ཞིག་ཏུ་མི་བཟུང་ངོ་ཟེར་ནས་རྗེ་རིན་པོ་ཆེ་ཚང་གིས་གསུང་གོ་ནོ། ད་ལུས་ལོངས་སྤྱོད་དགེ་རྩ་གསུམ་པོ་རེ་རེ་ལ་ཡང་དང་བསྲུང་དག་སྤེལ་བཞི་བཞི་བྱེད་ཚུལ། འོ་དེ་ཡོངས་སུ་རྫོགས་པ་སྒོམ་དུ་སོང་གི་ཟེར། དུ་སོང་གི་ནོ་གི་ད་སྒོམ་ཟེར་གོ་ནོ་དེ་ད་ཅིག་འཇོག་སྒོམ་ཙམ་མ་གོ་མི་ཉན། ད་སྒོམ་ཞེས་པ་དེ་རྒྱ་ཆུང་ཆུང་ཞིག་ལ་མི་བཟུང་ངོ་ཟེར་ནས། རྒྱ་ཆུང་ཆུང་ཟིག་ལ་ད་ངོས་བཟུང་མི་ཉན་ཟེར་གོ་ནོ། འོ་དེ་རེད། ད་འདི་ན་ལུས་ལོངས་སྤྱོད་དགེ་རྩ་གསུམ་པོ་ད་དང་བསྲུང་དག་སྤེལ་ཟེར་ནས། འོ་ད་དེ་འོ་ད་ལུས། འོ་ཡ། ལུས་ཀྱི་སྟེང་ནས་ཡིན་ན་ལུས་སྦྱིན་པ་གཏོང་སྟངས། དེ་ར་ལུས་སྣོད་ལ་སྦྱིན་པ་གཏོང་སྟངས། ལུས་བཅུད་ལ་སྦྱིན་པ་གཏོང་སྟངས། ད་དེ་ཁའི་དགེ་བ་ཁའི་འོ་དེ་ཁའི་འོ་ནི། འོ་ཡ། ལུས་གཏོང་སྟངས་དོ། སྦྱིན་པ་གཏོང་སྟངས། འོ་ཡ། དེ་ནས་ད་བསྲུང་དག་སྤེལ་ཚོ། འོ་ད་བསྲུང་དགོས་བཏང་ན། ལུས་སྦྱིན་པ་བཏང་ནོ་ད་དཔེར་ན་ལུས་ཀྱི་སྟེང་ནས་ཤ་སྦྱིན་པ་བཏང་ནོ་སྟེང་ནས་ད། དེ་གི་བཏང་ནོ་གི་རྗེས་ནས་འགྱོད་པ་སྐྱེ་ཉན་ནི་མ། འགྱོད་པ་སྐྱེ་ཐུབ་ན། ད་སྦྱིན་པ་བཏང་ནོ་དེ་ད་དེ་གི་ཕན་ཡོན་དེ་ད་རང་གི་སྲུང་སྐྱོབ་ཡེད་མ་ཐུབ་ཟིན། འོ་ཡ། དེ་གི་ཡོན་ཏན་དེ་སྲུང་མ་ཐུབ་ཟིན། དེ་ཡིན་དང་ད་བྱང་ཆུབ་ཀྱི་སེམས་ཡིན་གྱི་ན་ར་འདྲ། ད་སྦྱིན་པ་བཏང་ནོ་གི་འོ་ཡ་དགེ་བ་དེ་ཡིན་གྱི་ན་ར་འདྲ། གང་ཡིན་ན་ར་ད་བྱང་ཆུབ་ཀྱི་སེམས་རང་གི་རྒྱུད་ལ་སྐྱེས་བཏང་ནོ་དེ་ད་ཁོས་སྲུང་བར་བྱེད་པ། དག་པར་བྱེད་པ། སྤེལ་བར་བྱེད་ཚུལ་དེ་ཡིན་ན། ད་གང་གི་སྟེང་ནས་ཡོང་དགོས་ནི་རེད་ཟེར་ན་ད། འོ་ཡ། འདིའི་ཕན་ཡོན་སེམས་པ། བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་དག་བསམ། དེ་ནས་ད་རྗེས་སུ་ཡི་རང་གི་སྒོ་ནས་དགའ་བ་སྒོམ། དེ་ནས་ད་དེ་ཉམས་སུ་ལེན་འདོད་ཀྱི་སེམས་སྦྱང་། འོ་དེ་ཡིན་ནོ་སྟེང་ནས་ད་སྲུང་ཐུབ་ནི་རེད། སྔར་སྐྱེས་བཏང་ནོ་དེ་སྲུང་ཐུབ་ནི་རེད། མ་ཉམས་པར་སྲུང་ཐུབ་ནི་རེད། དེ་དག་པར་བྱེད་ཐུབ་ནི་རེད། དེ་ཡར་ར་གོང་ནས་གོང་དུ་སྤེལ་ཐུབ་ནི་རེད། གོ་ཐལ། དང་གསུང་རྟག་པའི་ག་གི་སྟེང་ནས་གསུང་བར་བྱེད་པ། རྟོགས་པར་བྱེད་པ། སྤེལ་བར་བྱེད་པ། འོ་ཡ། ད་གཞན་པ་ལ་ར་ཐུག་སྦྱོར། གཏོང་ཚུལ། ལུས་སྦྱིན་པ་གཏོང་ཚུལ། ལུས་སྦྱིན་པ་བཏང་བཏང་ན། ལུས་སྦྱིན་པ་བཏང་ནོ་གི་ད་དགེ་རྩ་དོ་གི། ལུས་སྦྱིན་པ་བཏང་ནོ་གི་དགེ་རྩ་དེ་འགྱོད་པ་ར་དེ་མོ་སྐྱེ་གི་མ་གཞུག་ག་ནས། འོ་དེ་གི་ཕན་ཡོན་བསམ། འོ་ཡ། དེ་ནས་ད་རྗེས་སུ་ཡི་རང་གི་དགའ་བ་སྒོམ། འོ་ཡ། དེ་ནས་དེ་ལྟ་བུ་བ་གི་མུ་མཐུད་དུ་ཉམས་སུ་ལེན་འདོད་ཀྱི་བློ་སྦྱང་། འོ་དེ་ལྟ་ན་རང་གི་ད་རང་རྒྱུད་ལ་སྐྱེས་བསྡད་ནོ་གི་དགེ་བ་དེ་ད་བསྲུང་ཐུབ། འོ་ད་བསྲུང་བ། བསྲུང་བར་བྱེད་པ། རྟོགས་པར་བྱེད་པ་ཟེར། ད་དེ་མོ་གི་སྟེང་ནས་བཀལ་ཐུབ་ན་ཡར་ར་ཡར་ར་རིམ་པ་བཞིན་དུ་ད་ཇེ་དག་ཇེ་དག་ཡོད། འོ་ཡ། དེ་མི་ཚད་གི་གོང་ནས་གོང་དུ་སྤེལ་ཐུབ། དེ་ཡིན་ཐུབ་ན་ད་ལུས་ལོངས་སྤྱོད། འོ་ཡ། དགེ་རྩ་དང་བཅས་པ་རེ་རེ་གི་སྟེང་ན་ད་གཏོང་ཚུལ། འོ་ཡ། ད་བསྲུང་ཚུལ། རྟོགས་པར་བྱེད་ཚུལ། སྤེལ་བར་བྱེད་ཚུལ། འོ་དེ་མོ་བཞི་བཞི་བཞི་གསུང་གི་ད་ལྷབ་དེ་ན། འོ་དེ་རེད། བསྲུང་བ་འདིའི་ཟེར། འོ་དེ་ཡོངས་རྫོགས་ད་སྒོམ་རེད་མོ། སྒོམ་གི་ནང་ནས་དཔྱད་སྒོམ་གི་སྟེང་ནས་འཇོག་གོ། དཔྱད་སྒོམ་གི་སྟེང་ནས་ག་ཡིན་ན་ད་བསྲུང་དགོས་རྒྱུ་ན་ར་དགེ་རྩ་ད་དཔེ་ལེན་རྒྱུ་ན་བྱང་ཆུབ་ཀྱི་སེམས་ད་རང་གི་རྒྱུད་ལ་སྐྱེས་ད་རྒྱུ་ན་ད་བསྲུང་དགོས་རྒྱུ་ན་ཆི་མོ་གི་སྟེང་ནས་ད་བསྲུང་དགོས་གི་ཟེར་ན་ད། འོ་ད་བྱང་ཆུབ་ཀྱི་སེམས་ད་སྒོམ་ན་ཕན་ཡོན་ཆི་ཟིག་ཡོད་གི། དེ་ཕན་ཡོན་བསམ། ཕན་ཡོན་བསམ་དགོས་ན་བློ་རྩེ་གཅིག་ག་དམིགས་མི་ཉན་གི། འོ་ཡ། ད་ཕན་ཡོན་གནས་སྐབས་ཕན་ཡོན་འདི་མོ་འདི་མོ་ཡོད་གི། མཐར་ཐུག་ཕན་ཡོན་འདི་མོ་འདི་མོ་ཡོད་གི་ཟེར་ནས་ད་གནས་སྐབས་ངན་འགྲོ་མི་ལྟུང་བ་བདེ་འགྲོ་ནས་སྐྱེ་བ། མཐར་ཐུག་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ། འོ་ད་དེ་མོ་གི་ཕན་ཡོན་ཡོད་གི། གནས་སྐབས་ར་ཕན་ཡོན་ཆེ་གི། མཐར་ཐུག་ར་ཕན་ཡོན་ཆེ་གི་ཟེར་ནས་ཕན་ཡོན་དེ་བསམ་དགོས་བཏང་ན། ད་རྟོག་པ་དཔྱད་པ་མང་བོ་གཏོང་དགོས། ཕན་ཡོན་དེ་མང་ང་བསམ་དགོས། རྟོག་པ་གཞི་གཅིག་གི་སྟེང་ནས་གནས་མི་ཉན་གི་མོ། མི་འདི་སེམས་དེ་གཞི་གཅིག་གི་སྟེང་ནས་གནས་མི་ཉན་གི། ད་དཔྱད་སྒོམ་གི་སྟེང་ནས། འོ་དེ་ན་ཡང་དེ་ལ་རྗེས་སུ་ཡི་རང་གི་དགའ་བ་སྒོམ། འོ་ཡ། དེ་ནས་ལེན་འདོད་ཀྱི་བྱང་ཆུབ་ཀྱི་སེམས་དེ་ཡིན་ན་དོ་ཉམས་སུ་ལེན་འདོད་ཀྱི་བསམ་པ། འོ་ཡ། ཉམས་སུ་ལེན་འདོད་ཀྱི་བསམ་པ་དེ་གོང་ནས་གོང་དུ་ཤུགས་ཇེ་དྲག་དང་། འོ་དེ་མོ་ཡི་སྒོ་དེ་ན་ཡོངས་རྫོགས་དཔྱད་སྒོམ་གི་སྟེང་ང་འབྲེལ་བསྡད་གི། འོ་དེ་ཡིན་དུས་ན། འདི་སུ་ཟིག་གོ་ནི་རེད། དགེ་བ་སྔར་མ་སྐྱེས་པ་སྐྱེ་བ། སྐྱེས་པ་གནས་པ། གནས་པ་མི་ཉམས་པར་བསྲུང་བ། གནས་པ་མི་ཉམས་པར་བསྲུང་ཞིང་གོང་ནས་གོང་དུ་སྤེལ་བ། འོ་དེ་མོ་གང་བྱེད་དགོས་ན་ར་དེ་དཔྱད་སྒོམ་གི་སྟེང་ནས་བྱེད་རྒྱུ་རེད་མ་གཏོགས་ད་འཇོག་སྒོམ་གི་སྟེང་ནས་བྱེད་རྒྱུ་ཟིག་མ་རེད། འོ་ཡ། བསྲུང་བ་འདིའི་མདོ་ཀུན་ལས་བཏུས་བཤད་པར་བྱའོ་གསུངས། ད་མདོ་ཀུན་ལས་བཏུས་པ་དེ་ཁས་བྱ་བ་གི་ཚུལ་དང་། བཞི་བརྒྱ་པར་ཡང་ཟབ་པ་དང་རྒྱ་ཆེ་བའི་ལམ་གྱི་ལུས་གསུངས་ལ་ཟེར། བཞི་བརྒྱ་པ་ན་ར་ཟབ་པ་དང་རྒྱ་ཆེ་བའི་ལམ་གྱི་ལུས་གསུངས་གི་ཚུལ། དབུ་མ་སྙིང་པོ་དང་དབུ་མ་རྒྱན་དང་དབུ་མའི་སྒོམ་རིམ་གསུམ་ལས་བསྡུས་ཏེ་གསུངས་པའི་ལུས་རྣམས་ཀྱང་འདྲ་བས་ཟེར། འོ་ད་ལེགས་ལྡན་འབྱེད་ཀྱི་དབུ་མ་སྙིང་པོ། མཁན་ཆེན་ཞི་བ་འཚོ་གི་དབུ་མ་རྒྱན། ཀ་མ་ལ་ཤཱི་ལ་གི་དབུ་མ་སྒོམ་རིམ། ད་སྒོམ་རིམ་ཐོག་མཐའ་བར་གསུམ། འོ་ཡ། དབུ་མའི་སྒོམ་རིམ་གསུམ་ལས་བསྡུས་ཏེ་གསུངས་པའི་ལུས་རྣམས་ཀྱང་འདྲ་བས། སྒོམ་རིམ་གསུམ་པོ་ཡིན་ན་ར་ཧོང་གི་ས། རྒྱ་གཞུང་ཡིན་ཐང་ནོ་མི་འདི་ནི་མ་ར་བལྟས་སོང་ན་ས་བོ་ས་བོ། འོ་དེ་མོ། དེ་ནས་བ་གི་ཧ་ཤང་འགོག་ཚུལ་དུ་འདི་ལྷག་མཐོང་འདྲ། ལྷག་མཐོང་ཆེན་མོ་ར་འདི་སྒོམ་རིམ་གསུམ་པོ་ཡང་གཅིག་གཅིག་ག་སྟེགས་སྟེགས་ག་ཡིན་ན་ཞིག་གི་སོ་ཡིན། འོ་ཡ། ད་རྗེ་རིན་པོ་ཆེ་ཚང་གི་ར་ཧ་ཤང་འགོག་ཚུལ་དུ་སྒོམ་རིམ་གསུམ་པོ་འོ་དེ་མོ་བ་གི་གཞིར་བཞག་གི་སྟེང་ནས་སློབ་དཔོན་ཀ་མ་ལ་ཤཱི་ལ་གི་རིགས་པ་དེ་ཇེ་ས་བཏང་ནས་འོ་ད་དེ་ཁེ་ད་གསུངས་ནི་རེད། དེ་ཁེ་ད་དེ་མོ་འདི་རྗེ་རིན་པོ་ཆེ་ཚང་འདྲ་བུ་སྟོན་ཚང་གི་ཧ་ཤང་མ་ཧཱ་ཡ་ན་འགོག་གོ་ནོ་ད་ཧ་ཤང་མ་ཧཱ་ཡ་ན་གི་གཞུང་འདྲ་དེ་མོ་མང་ང་མར་གི་བསྡད་བཏང་ནས་དེ་ཁེ་འགོག་གོ་གི་ཟེར་ནས་དེ་མོ་བཤད་ཀྱི་དོན་དག་ནི་རེད། དེ་ཡིན་དོ་ནོ། བུ་སྟོན་ཚང་འདྲ་རྗེ་རིན་པོ་ཆེ་ཚང་གི་འགོག་གོ་ནོ། སྐབས་དེ་ཧ་ཤང་དང་དངོས་སུ་རྩོད་ནོ་གི་སློབ་དཔོན་ཀ་མ་ལ་ཤཱི་ལ་གི་ཆི་ཤེས་གི་ཧོ་ནས་ནི། ཨོ་ཡ། སློབ་དཔོན་ཀ་མ་ལ་ཤཱི་ལ་གི་ཧ་ཤང་གི་འདོད་པ་ཆི་ཤེས་བཀོད་བོ་ནས་ནི། དེ་དགག་པ་ཆི་ཤེས་རྒྱབ་བོ་ནས་ནི། དེ་གི་དོན་དག་དེ་ད་ས་བོ་ཤེས་འགྲེལ་རྒྱག་གོ་ནོ། ཨོ་དེ་ཡིན་ནི་རེད་མ་གཏོགས། ཕ་ཤིང་གི་འདོད་པ་མ་གོ་བ་ནས་ཕ་ཤིང་གི་འདོད་པ་མ་ལོན་ན་ནས་བཀག་བཏང་ཟིག་ཟེར་ན། ཕ་ཤིང་གི་འདོད་པ་ཀ་མ་ལ་ཤཱི་ལ་གི་ར་མ་ལོན་དུ་ཟིན་ནོ། འོ་ཀ་མ་ལ་ཤཱི་ལ་གི་ཕ་ཤིང་གི་འདོད་པ་མ་ལོན་ན། ཕ་ཤིང་གི་འདོད་པ་ངོ་མ་ཀ་མ་ལ་ཤཱི་ལ་གི་ར་འགོག་མ་ཐུབ་ཟིག་ཕ་ཤིང་གི་འདོད་པ་ངོ་མ་ཕ་ཤིང་རང་གི་སྐབས་དེ་དངོས་སུ་ཐུག་རིས་ཐ་ཚོ་ར་བཤད་གྲ་མ་ཐུབ་ནས་འགྱུར་མོ་དེ་ན། འོ་ད་དེ་མོ་གི་ཁའི་གནད་དོན་དེ་ཡོད་གོ་ནི། དེ་ཡིན་དང་ན་ད་ཡང་ཚིག་གོ་ནི་རེད། རྗེ་རིན་པོ་ཆེ་ཚང་གི་འགོག་སྲོལ་འདི་ཡིན་ན་ཅིག་ཚིག་གི་ངོ་གདོང་ཙམ་ཟིག་འགོག་སྲོལ་དེ་མོ་ཡིན་ནི་མ་རེད། ཕ་རོལ་གི་ཞེ་འདོད་ངོ་མ་ལ་ད་ཕ་རོལ་གི་ཚང་དོ་ཡང་རང་ཚིག་གོ་ནི་རེད། དགག་བྱ་ར་དེ་མོ་ཡོད་དུས་ཐ་ཚོ་མྱིང་དངོས་སུ་སྨྲ་རྒྱུ་མ་རེད། འོ་ད་དགག་བྱ་མེད་དུས་ཐ་ཚོ་ད་མྱིང་དངོས་སུ་བཟུང་ཡིན་ནི་མྱིང་བཟུང་དོན་བཟུང་ཡིན་རེད་ནི་འོ་དེ་ཁེ་ཁེ་རྒྱུ་རེད། འོ་དེ་མིན་འདི། ཕ་རོལ་གི་འདོད་པ་ངོ་མ་ཞེ་འདོད་ངོ་མ་གོ་ལས་བཞག་དང་ད་དེའི་སྟེང་ང་འགོག་པ་གཏོང་རྒྱུ་རེད་མ་གཏོགས་ཞེ་འདོད་མ་གོ་བ་བསྡད་བཏང་ནས་ད་གཅིག་གི་ཚིག་གི་ངོ་གདོང་ཙམ་ཟིག་ར་ད་དེ་མོ་ཟིག་ག་དགག་པ་གཏོང་ནི་ཟིག་བ་གི་རྗེ་རིན་པོ་ཆེ་ཚང་ད་མིན་ནོ་ཚེ་ར་ཤེས་ཐུབ་ནི་དེ་འདང་ད་དེང་སང་དེ་མོ་ར་ཁེ་ཟེར་ནི་ད་ཡོད་གོ་ནི་རེད། ད་ཡོད་གོ་ནོ་ད་འདི། དེའི་གི་ཆེད་དུ་ད་ནང་དེ་རིང་སྐད་ཅིག་ཐག་ཚོད་ར་ངེས་ར་འདི་རྗེ་ཙོང་ཁ་པའི་ལུགས་ཀྱི་ལྟ་སྒོམ་སྤྱོད་གསུམ་འདི་སྒོམ་གྱི་སྐོར་རགས་ཙམ་གླེང་བ་ཟེར་གོ་ནོ་དེ་ཆེད་དུ་ད་དེ་མོ་གི་ག་ན་ད་བྲིས་ནས། འོ་དེ་རང་རང་གི་ཅིག་ཟེར་གོ་ནི་ར་རང་རང་ང་ཅིག་སྤྱི་བཤད་ཚིག་སྒྲིག་དང་མོ་དེ་མོ་ནི་བཤད་པ་དེ་ངེས་ནས། འོ་རྗེ་རིན་པོ་ཆེ་ཚང་གི་གསུང་སྟངས་འདི་སྒོམ་རིམ་གསུམ་པོ་ན་གསུང་སྟངས་འོ་དེ་ཡོངས་རྫོགས་བཤད་ཅིང་བསྡུར་རེ་ནས། འོ་དེ་ཤེས་ད་ཞལ་འགྲེལ་དུ་ད་ཇི་མ་ཇི་བཞིན་མ་ར། འོ་ད་ཁེ་རྒྱས་བསྡུས་ཚན་པ་ཟིག་གི་སྟེང་ནས་ད་འོ་དེ་ཤེས་བྲིས་ནོ་དེ་ཡིན། འོ་དེ་ཡིན་གྱི་ན། ཡང་དེང་སང་འདྲ་དེ་ཡང་དེ་མོ་ཟེར་ན་དེ་མོ་ཡོད་གོ་ནི་རེད། འོ་ད་དེ་འདི་ནི་དེ་མོ་ཡིན་གྱི་ན་ད་ཙིག་ཟིག་སུ་གོ་ནི་རེད། ཐོས་པ་ཆུང་ལ་སྙིང་ཁམས་ཆེ་བ་སུ་གོ་ནོ་ད་དེ་ལོག་སོང་རེད། ཐོས་པ་ཆུང་སོང་། ད་ཞིབ་འཇུག་གི་གོ་ན་ཡིན་ན་མིན་ད་དེ་ཁེ་རྒྱུ་ཆ་ར་འཛོམས་གོ་ནི་རེད་ར། དེ་གི་ཁེ་དོན་དག་དེ་གོ་སྐྱེས་པོ་གི་ཤེས་རབ་གི་ནས་གོ་ནི་རེད། དེ་ཆ་རྐྱེན་མང་ཟིག་ཚང་དགོས་ཐུབ་ནི་རེད། ཞིབ་འཇུག་རྣལ་མ་ཟིག་བྱེད་དགོས་ཐུབ་ན། འོ་དེ་མིན་འདི་ད་བ་གི་ཅིག་དཔེ་ཆ་གི་སྔོན་ཆད་དཔེ་ཆ་མེད་ནི་རུ་ད་དེང་སང་དཔེ་ཆ་རིག་སོང་བ་ཡ་ཟེར་ནས་ད། ད་དཔེ་ཆ་གི་རྒྱུ་ཆ་ཟིག་འཛོམས་ནོ་དེ་གི་ད་ཅང་ཅང་ཨ་རིག་ནི་མ་རེད། འོ་ཡ། ད་རྗེ་རིན་པོ་ཆེ་ཚང་གི་གསུང་གོ་ནོ། ཤིང་རྟ་ཆེན་པོ་རྣམས་ཀྱི་བཤད་སྲོལ་ལ་མ་བརྟེན་པར་རང་ཉིད་ཀྱི་འདོད་དང་བྱམས་པ་གི་དགོངས་པ་འགྲེལ་མི་ནུས་ཏེ་ལོང་ཁྲིད་ཀྱིས་དོར་བའི་ལོང་བ་བཞིན་ནོ་ཟེར་གོ་ནོ། བྱ་ར་ཟེར་གྱི་ན་ཡིན་ན་མིན་ད་ཁྱི་མཁན་ཟིག་གོ། བྱ་ར་དེ་ཁྱི་མཁན་མེད་ར་ནས། འོ་ཡ་བྱ་ར་དེ་ཁྱི་མཁན་དེ་གི་བཏང་གཏོང་གྱི་ན་ཁེ་གང་འགྱོ་ནོ་འགྱོ་མེད་གི། འོ་དཔེ་བཞག་ན་ད་དེ་མོ་ཟིག་རེད། རྒྱལ་བའི་ད་གསུང་རབ་ར་འདི་གི་དོན། འོ་ཡ། ད་གོ་རྒྱུ་དེ་ད་ཤིང་རྟ་ཆེན་པོ་གི་མན་ངག་ཟིག་ག་མ་བརྟེན་ན་ནི་ད་གོ་མི་ཐུབ་གི་གསུངས། ཡིན་གཅིག་མིན་གཉིས་ད་ཤིང་རྟ་ཆེན་པོ་གི་མན་ངག་ཟིག་ག་བརྟེན་ནས་ནི་ད་རྒྱལ་བའི་གསུང་རབ་ཀྱི་དོན་དེ་གོ་དགོས་གི་གསུངས། འོ་ད་དེ་མོ་ཟིག་ག་ཡིན་དགོས། དེ་ལྟ་ན་དེ་སྔན་གི་དེ་མོ་གི་བ་གི་ཅིག་དཔེ་ཆ་འཛོམས་ནི་ཟིག་ག་དེ་མོ་ཟིག་གི་སྟེང་ནས་བ་གི་ག་ཡི་ཐེངས་ཟིག་ཡིན་ནི་མ་རེད། འོ་དེ་མོ་ར་ཡང་བྱ་ཞོར་གི་ཤེས་དགོས་ནི་རེད། འོ་ཡ། དབུ་མའི་སྒོམ་རིམ་གསུམ་ལས་གསུངས་ཏེ་བསྡུས་ཏེ་གསུངས་པའི་འདི་རྣམས་ཀྱང་འདྲ་བས་འཕགས་པའི་ལུགས་འཛིན་པའི་ཆེན་པོ་ཐམས་ཅད། འོ་ད་འཕགས་པ་ཀླུ་སྒྲུབ་ཀྱི་ལུགས་འཛིན་པའི་ཆེན་པོ་ཐམས་ཅད་ལམ་གྱི་ཁོག་ལ་འདྲའོ་ཟེར་ན་ལམ་གྱི་སྤྱི་ཁོག་གི་སྟེང་ན་འདྲ་གི་དེ་ཟེར། འོ་ཡ། འདི་རྣམས་ལ་ངེས་པ་བདེ་བླག་ཏུ་སྟེར་བའི་ཐབས། ད་འདི་རྣམས་ལ་ངེས་པ་བདེ་བླག་ཏུ་སྟེར་བའི་ཐབས་ལས་དང་པོ་བའི་འཇུག་པ་བདེ་བ་ནི་ཟེར། འོ་ད་ངེས་པ་བདེ་བླག་ཏུ་སྟེར་བའི་ཐབས་མན་ངག་ཁྱད་པར་ཅན། ད་ལས་དང་པོ་བའི་འཇུག་པ་བདེ་བ། ད་ལྟ་གང་འདྲ་ཟེར་ན་ད་ཤིང་རྟ་ཆེན་པོའི་ལུགས་གཉིས་ལ་མཁས་པའི་དཔལ་མར་མེ་མཛད་ཀྱི་གདམས་ངག་བྱང་ཆུབ་ལམ་གྱི་རིམ་པར། ཤིན་ཏུ་གོ་སླ་བའི་ཁྲིད་ཚུལ་བསྟན་པ་ལས་ཤེས་པར་བྱའོ་གསུངས། ད་འདི་རྣམས་ལ་ངེས་པ་བདེ་བླག་ཏུ་སྟེར་བའི་མན་ངག་ད་བྱང་ཆུབ་ལམ་སྒྲོན་རེད་ཟེར། བྱང་ཆུབ་ལམ་སྒྲོན་ན་ད་འདི་ཤིན་ཏུ་གོ་སླ་བའི་སྒོ་ནས་ཁྲིད་ཚུལ་དུ་བསྟན་ཡོད་གི་ཟེར། ད་དེ་ལས་ཤེས་པར་བྱ་གསུངས། འོ་དེ་ད་གང་བསྟན་ན་ལམ་རིམ་ཆེན་མོ་ར་དེ་ནས་ཤེས་དགོས་གསུངས། ད་དོན་དག་དེ་ཡང་ད་གསུངས།